རེད། ད་ང་ད་ལྟ་རང་དེ་ཆ་མ་ཆ་དེ་འདྲ་ཕྱིན་པ། ད་ལྟ་གས་ཅིག་གཙང་མ་བཟོས། དེ་རིང་ཁྱེད་ཚོ་ཚང་མ་ལ་ཅིག་ཤེར་བྱེད་དགོས་བསམ་སོང་ང་རང་། ད་ང་ལ་རྔན་པ་ཅིག་སྤྲད་ཟེར། ང་ལ་རྔན་པ་འདྲ་བོ་རག་ཟེར། ཨ་ནི་དེ་རྔན་པ་དེ་ག་རེ་རེད་ག་རེ་མ་རེད། ག་རེ་མ་རེད། དེ་རྔན་པ་དེ་ག་རེ་རེད་འདུག་འོ་དེ་ཁྱེད་ཚོ་ཚང་མ་ལ་ཤེར་བྱེད་དགོས་བསམ་བྱུང་། དང་པོ་དེ་ང་དེ་གཙང་མ་བཟོས། ཨ་ནི་ངེད་ཀྱི་ལ་ཁྱེད་ཚོ་ལ། དེ་ང་མགོ་ལ་སྣུམ་ཡང་བྱུག་དགོས་བསམ། མགོ་གཟབ་ར་ཞུ་འདྲ། ག་ཚོད་བཀྲུས་ནས་གཟབ་ར་དེ་སྐྲ་དཀར་པོ་ཡོད་ར། སྐྲ་དཀར་པོ་མང་པོ་འདུག་ང་ཚོ་གང་ཞིག་ག་རེ་ཡོད་ན་ཆུང་ཆུང་གི་སྐྲ་དཀར་པོ་མང་པོ། དེ་གཙང་མ་བཟོ། སྐྲ་སྣུམ་བྱུག་དེ་ཐུག་གོ་ཨ་ཁྱེད་ཚང་མ་ལ། ད་ལྟ་ཆུ་ཚོད་ག་ཚོད་རེད། ཆུ་ཚོད་11་རེད་ཤག་འོ་མ་དེ་འདྲ་ཁོལ། ཇ་དེ་འདྲ་ཁོལ་མཚམས་མཚམས་ཡོད་དོ། འདི་ཕུར་ར། ཆུ་བླུགས་པའི་དར་ར། དེ་ངེད་ཀྱི་འོ་དེ་བྱེད་ཀྱི་རེད། ཏི་ཤུ་གི་བྱེད་ཀྱི་ཡོད། དེ་གཙང་མ་གཙང་མ་ཆགས་ཀྱི་འདུག་དངོས་གནས་ཁོ་རང་ད་ལྟ་རྔན་པ་འདི་ར། དཔེ་ཤུགས་ཆེན་པོ་ལབ་དགོས་ར་ད། ཤུགས་ཆེན་པོ་རང་ར་ད་རྫ་ཆེན་པོ། ཨ་མ། ཉི་མ་ཆེ་དེ་འདྲའི་རྔན་པ་བསྐུར་འདུག་ར། ང་ལག་པ་ལ་ད་མར་ད། ཡེ་ཅ་ལག་ཅིག་ཉོས་ཡོད་རེད། འོ་དེ་ཉོ་ལ་ནི་བསྐུར་བཞག་ར། སྟོན་གོ་ཨ། སོ་སོ་ལ་ད་ཨོ་ཀཏ་མེད་ད་ཉོ་ཡས་ཀྱི་དྲང་པོ་ལབ་ར། དེ་གཙང་མ་ག་འདྲ་བྱས་ཟེར། གཙང་མ་གཙང་མ་ཧོ་གེ་པ་ཡི་གཙང་མ་གཙང་མ། ཡ་ད་ང་དཔེ་མ་སྲིད་ཀྱི་སེམས་པ་སྐྱིད་པོ་འདུག་དཔེ་མ་སྲིད་དགའ་བྱུང་། ང་ཚོ་གི་དེང་སང་ད་དྲང་པོ་ལབ་ར་ཀོ་མི་ཊི་བཟོས་དུས་ཚོད་བཟོས་ར་མིན་ངའི་ཧས་བེན་ལ་དུས་ཚོད་ཡོད་མ་ར། ཁོ་ཌིའུ་ཊི་ལ་ཡོད་རེད། བཟོས་ཆོག་ཆོག་ཡོད་མ་རེད། མང་པོ་ཅིག་ཡོད་རེད་ར། འོ་དེ་གི་ཡིན་ན་ཡང་ང་ཚོ་གི་ད་ལྟ་བར་དུ་བཟོས་བཞག་རྒྱུ་ཅིག་གི་ར་མི་ལ་དཔེ་མ་སྲིད་ཀྱི་སྐྱིད་པོ་བཟོ་རྒྱུ་ཡོད་ས་རེད་ར། དཔེ་མ་སྲིད་ང་ཚོ་དགའ་པོ་བྱུང་། ཐུགས་རྗེ་ཆེ། ང་ཚོ་གི་བི་ཌི་ཡོ་དེ་དགའ་པོ་བྱེད་ཡས་ལ་ར། ཨ་ནི་བི་ཌི་ཡོ་དེ་དགའ་པོ་བྱེད་ནས་སུད་སི་ནས་ཅོ་ཅོ་བསམ་གཏན་ལན་ཞིག་འདུག་ར། ངའི་ཧས་བེན་མཉམ་སྔོན་མ་ནས་སྐད་ཆ་ཏིས་ཏིས་བྱུང་གོ་རེད་ཟེར། ཡིན་ནས་ད་འོ་དེ་ཅོ་ཅོ་དེ་གི་བི་ཌི་ཡོ་བཟོ་དགོས་རྒྱུ་མཚན་དེ་འོ་དེ་ཅོ་ཅོ་དེ་གི་ང་ལ་རྔན་པ་ཉོ། ངའི་ཧས་བེན་གི་ཁོ་མོ་གོ་ལ་དུ་དང་པོ་ཁོ་ལ་སྐད་ཆ་དྲིས་འདུག་ར། ང་ད་ཨེ་འདྲ་ཨེ་འདྲ་ཨེ་འདྲ་ག་འདྲ་ཉན་འདོད་མེད་ར། འདི་ངའི་ཧས་བེན་གི་བི་ཌི་ཡོ་ཅིག་བཞག་གི་རེད་ངས་ད་ལྟ་ར། ཁ་ཅིག་ནི་བཞག་འདོད་མེད་ར། འོ་དེ་གི་ཧས་བེན་གི་དེ་ཨ་མོ་གོ་ལ་དུས་ང་ལ་རྔན་པ་ཉོ་ལ་ཤི་དེ་མིན་ང་ལ་ཉོ་ལ་སྟ་དེ་ཞུ་ལ་ཡོད། ང་ལ་ཉོ་ལ་དུས་ངེད་ཀྱི་ག་རེ་ཉོ་ཡིན། ཏ་རན་ཅར་ཅི་ཤ་ཡི་དེ། iPhone16 Pro Max། ད་བསམ་བློ་བཏང་ན་iPhone16 Pro Max ག་ཚོད་ལ་སླེབས་དགོས་རེད། དེ་ད་མ་ཨ་མ་དེ་སླེབས་ཀྱི་ད། iPhone16 Pro Max ཚུ་སྒོར་མོ་ག་ཚོད་ལ་སླེབས་དགོས་རེད་ད། དཔེ་མ་སྲིད་སྐྱིད་པོ་འདུག་དྲང་པོ་ལབ་ན་ར། དེ་འདྲའི་བདུད་རྩི་དེང་སང་བདུད་རྩི་སྡུག་ཅག་ར་ཡ། སོ་སོ་སྤུན་ཀྱག་སྤུན་ཀྱག་ནང་ལོགས་ལ་དེ་འདྲའི་སྤྲད་ལ་ཡུལ་ཤེས་དགོས་རེད་བསམ་བློ་བཏང་ན་མི་ངོ་མ་ཤེས་མཁན་ཅིག་ན་སྤུན་ཀྱག་རེད་ན་ག་རེ་དགོས། ཝ། ཝ། ཡ་མམ་ཏིས་ཀོ་ཨ་མ་སབ་ཇི་བཙུགས་ཤ་ཡོད་ད། ང་ཁ་ལག་ཉུང་ཁ་ལག་བཟོས་དེ་ཡ། ཁ་ལག་བཟོས་དེ་སི་ར་སྐྲ་ལ་ཡི་སྣུམ་བྱུག་ཤ་ཡོད། དཔེ་མ་སྲིད་ཀྱི་སེམས་པ་སྐྱིད་པོ་འདུག་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། ཅོ་ཅོ་ལ་སྙིང་ཐག་པ་ནས་དཔེ་མང་པོ་ཐུགས་རྗེ་ཆེ་ར། དཀོན་མཆོག་གསུམ། ད་ ད་ང་ད་གཉིད་ལམ་བཏང་ཁོ་རང་མི་དྲང་པོ་ལོ་ར། ངའི་ལའིཕ་ནང་ལ་ར་ཨའི་ཕོན་ལབ་ཡས་དེ་འདྲ་ར་ཨེ་པལ་ལབ་ཡས་དེ་འདྲ་ད། ཁྱེད་ལག་པ་ལ་འཇུ་ཡས་ཅིག་རག་གི་རེད་ལབ་ནས་ཡང་དེ་འདྲའི་བསམ་བློ་མེད་ར། དྲང་པོ་ལོ་ར་ཧོབ་མེད་ར། ཡིན་ན་ཡང་ངའི་ཧས་བེན་གྱིས་ང་ལ་ཨའི་ཕོན་15་ཉོ་བྱུང་ར། ཨའི་ཕོན་15་ཉོ་བྱུང་། ཡིན་ན་ཡང་དེ་ག་ལ་སི་པེ་སི་ཆུང་ཆུང་སི་པེ་སི་ཉུང་ཉུང་ར་ཡ། འོ་དེ་གི་དེ་མི་གཞན་པ་གིས་ཡང་ཉོ་གསར་པ་ཅིག་ཉོ་ལབ་དུས་སྐབས་སུ། ད་ག་ལ་བར་དུ་དཔེ་མ་སྲིད་ཀྱི་སེམས་པ་སྐྱིད་པོ་འདུག་མི་གི་འདི་གམ་ཅིག་བསམ་སྟངས་དང་སུ་སྤྲད་ད་འབུམ་1་སྤྲད་ད་ཅོ་ཅོ་འདི་འབུམ་1། འབུམ་1་ནི་ར་ད། སྟོང་ཕྲག་30་40་ག་ཚོད་འགྲོ་ན་རེད། ཨའི་ཕོན་16་པྲོ་མེག་སི་ལ་འོ་འདི་ང་ཚོ་གི་ལོན་པའི་རྒྱབ་རེད་ར། དངོས་གནས་ཁོ་རང་། ཡོད་ཡོད་ག་ཡི་འདི་ཡོད་ཡོད། ཨ་ནི་ངེད་ཀྱི་ཁྱོ་ག་གིས་ཡང་ཐུགས་རྗེ་ཆེ་ལབ་ནི་ལབ་ཡོད་རེད། ངའི་ཁྱོ་ག་གིས་ཡང་། འདི་བཞག་གོ་བི་ཌིའོ་བཞག་གོ་ར་ངེད་ཀྱི། ཨ་ནི་ཨོ་ཧྥ་རན་སི་ནས་ཡང་ཨ་ཅག་གྲབས་སང་། ཨ་ཅག་གིས་ད་མ་ལབ་ལབ་ད་ཡང་དངོས་གནས་ཁོ་རང་མ་ལབ་ལབ། ཨ་ཅག་གི་མིང་མ་ལབ་ལབ་ད། ཡིན་ནའི་ཨ་ཅག་ང་འཆམ་པོ་ཡོད་ར། ཨ་ཅག་གིས་ག་རེ་གོ་ཞིག་ལབ་ཀྱི་མ་རེད། ཨོ་ཨ་ཅག་ང་འཆམ་པོ་དཔེ་ཨ་ཅག་གིས་ང་ལ་ཕོན་ལས་བེན་ཏི་བྱེད་ཀྱི་རེད་ད། ད་ལྟ་གཅིག་པོ་མ་རེད་ད། ཨ་ཅག་གིས་ད་སྙིང་རྗེ་རྔན་པ་མང་པོ་བསྐུར་མྱོང་ར། ང་ལ་དངོས་གནས་སྤུན་ཀྱག་དངོས་གནས་འདྲ་བོ་བརྩི་གི་རེད། ཁོ་རང་གིས་ལབ་ཀྱི་རེད། ང་ད་ང་རང་གི་ཁྱོད་རང་ང་རང་གི་སྤུན་ཀྱག་འདྲ་བོ་ཚོར་བ་སླེབས་ཀྱི་འདུག་ལབ་ཀྱི་རེད་ཨ་ཅག་མོ་རང་གིས་ར། འདི་མི་འདུག་ལབ། ང་རང་གཉིས་གཅིག་པ་གཅིག་རྐྱང་རེད་འདུག་ལབ་ཀྱི་འདུག་ཁ་ལས་ཁ་ཐུག་འགྲོ་འདི་འདི། འོ་དེ་གི་ཨ་ཅག་ང་ལ་དགའ་བོ་བྱེད་ཀྱི་རེད། ཨ་ཅག་ང་གཉིས་འཆམ་པོ་ཡོད་རེད། ཨ་ཅག་གིས་སངས་རྒྱས་ཚེ་རིང་ལ་ལོ་གསར་ལ་རྔན་པ་ཡིན་ལབ་སྟོང་ཕྲག་11་སླེབས་ཟེར། ཨ་ནི་སངས་རྒྱས་ཚེ་རིང་གི་པེ་ཤ་སླེབས་རྒྱུ་དེ་ངས་སངས་རྒྱས་ཚེ་རིང་ཁོ་རང་ལ་ཨེ་ཀོན་ལོགས་ཀ་ཡོད་རེད། འོ་དེ་ནང་ལ་བླུགས་ཚར་ཡིན། དང་པོ་ད་ངས་ཁོ་ལ་ཉོ་དགོས་བསམ་རྔན་པ་རྩེད་མོ་རྩེ་ཡ་འདྲ་བོ་དང་དུག་ལོག་འདྲ་བོ་དེ་འདྲ་ད་ཆོས་སུ་མི་འདུག་ར། ཨ་ནི་ཁོ་རང་ལ་ཨེ་ཀོན་ལོགས་ཀ་ཅིག་ཡོད་རེད། སངས་རྒྱས་ལ་ཡོད། ཉི་མ་ཁོ་སྐྱེས་དུས་སྐབས་སུ་ཨེ་ཀོན་ལོགས་ཀ་ཅིག་བཞག་ཡོད་རེད། མི་གིས་རྔན་པ་སྤྲད་ན་རེད། ག་རེ་བྱེད་ན་རེད། ཁོ་རང་པེ་ཤ་ཁོ་རང་འོ་དེ་ནང་བླུགས་བཞག་གོ་ར་ང་ཚོ་གི་ར། ཨ་ནི་ཨ་ཅག་གིས་བསྐུར་རྒྱུ་དེ་ང་ཚོ་གིས་བླུགས་ཚར་ཡིན། ཨ་ནི་ཨ་ཅག་བཀྲ་བཟང་ལ་ཡང་། ཨ་ནི་ཨ་ཅག་བཀྲ་བཟང་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ཧ་ཡ། ཨ་ནི། ཨ་ཅག་བཀྲ་བཟང་གིས་ད་ནི་འདི་ད་ལྟ་ཤི་ནི་མར་ད་རྔན་པ་མང་པོ་བསྐུར་ཡོད་རེད། ངས་བི་ཌིའོ་ནང་ལ་ལབ་ཡོད་རེད། ཉི་མ་ང་ཚོ་དགེ་ལྡན་འགྲོ་དུས་སྐབས་སུ་ཡང་གནམ་གྲུ་ཊི་ཀེ་ཊི་གཏོང་ཡ་འདྲ་བོ་དང་། མང་པོ་ཅིག་ཡོད་རེད་ད། ད་དེ་འདྲ་ལབ་བསྡད་ན་ད་ཤི་མ་ཤི་འདུག་ར། ཨ་ཅག་གིས་མང་པོ་བསྐུར་ཡོད་རེད། ཨ་ནི་ད་ལྟ་ལོ་གསར་འདི་ལ་སངས་རྒྱས་ལ་རྔན་པ་ཡིན་ལབ་སྟེ་ཕྲུ་གུ་ཆུང་ཆུང་དེ། ཐུགས་རྗེ་གནང་ལབ། ཨ་ནི་ཐུགས་རྗེ་ཆེ། ཅོ་ཅོ་བསམ་གཏན་དང་ཨ་ཅག་བཀྲ་བཟང་གཉིས་ཀ་ལ་ཐུགས་རྗེ་ཆེ། སྙིང་ཐག་པ་ནས་ཐུགས་རྗེ་ཆེ། ང་ནི་ཡོད་ག་ཟེར་ར། དེ་འདྲའི་ད་ང་ཀུན་གཉིད་ལམ་ཁོ་ན་བཏང་མེད། 16་Pro Max་ཉོ་ཉོ་ཡས་དེ་འདྲ་ད་ཡོད། ཡིན་ནའི་ང་འདི་དེ་ཉོ་རྒྱུ་མ་རེད། ང་རང་གི་ཧས་བེན་གྱི་སྤུན་ཀྱག་བའི་དེ་ལྡི་ལི་ཡོད་ར། སངས་རྒྱས་ཚེ་རིང་ཨབ་ཆེ་མ་ལྡི་ལི་ཡོད་ར། ད་འོ་འདི་ལ་ཉོ་རོགས་ལབ་ནས་ཁོ་ལ་པེ་ཤ་བཏང་ཨེ་འདྲ་བྱས་རེད་ར། ཨ་ནི་ཁོ་གིས་ཉོ་ནི་མི་བརྟན་པོ་ཅིག་ཨ་ཅག་ཅིག་སླེབས་རེད་ལྡི་ལི་ནས་ར། ཨ་ཅག་བརྟན་པོ་ཅིག་ལག་པ་ལ་བསྐུར་སོང་། ཨ་ནི་ཚུར་སླེབས་ནས་དེ་ང་ལག་པ་ལ་སླེབས། ང་དང་པོ་རང་འདི་ཕྱིན། ཨི་མེལ་ཨའི་ཌི་ཨེ་པལ་ཨའི་ཌི་གང་ཚ་བླུགས། ཡུ་ཊུབ་ག་ཅི་ཨའི་ཌི་གང་ཚ་བླུགས་པུ་ར་སེཊ་བྱེད་ས་ཡིན་ར། ད་ངའི་ག་ཅི་འདི་ཨའི་ཕོན་15་འདི་ར། ངའི་ཧས་བེན་གྱི་སྤུན་ཀྱག་བའི་ལྡི་ལི་ལ་ཡོད་རེད། ད་ལྟ་ཨའི་ཕོན་ཉོ་རོགས་བྱེད་མཁན་འདི་ར། ཁོ་ལ་སྤྲད་དགོས་བསམ་སོང་། ངའི་ཨའི་ཕོན་15་འདི་ཡང་འདི་མ་རེད་ད། རྙིང་པ་དེ་འདྲ་མ་རེད་ད། ལོ་གཅིག་མ་འགྲོ་གོ་མ་རེད། ང་ཉར་ནས་ཡོད། ཨོ་འདི་གི་རེད། ངའི་ཧས་བེན་ནི་ཧ་གོ་ཡ། གྲྭ་པ་རེད་འདུག་ཟེར། མིན། ཨའི་ཕོན་ཉར་ཚར་ན་ར་ཨེན་ཌྲོ་ཡིཌ་ཕོན་དེ་ཚོ་གྲྭ་པ་འདྲ་བོ་ཕིལ་ཚོར་བ་སླེབས་ཀྱི་རེད་ལབ་ནས་ཉར་གྱི་མེད་ལབ་ཀྱི་འདུག་ར། ཨོ་དེ་གི་ངེད་ཀྱིས་ཁྱོད་མ་ཉར་ན་ཁོ་ལ་ཁྱེད་རང་ལ་བའི་ལ་སྤྲད་ཀྱི་ཡིན་ལབ་པ་སྙིང་རྗེ། ཁོ་ལ་ཁོ་བི་སྙིང་རྗེ་ད་ལྟ་བར་དུ་ཕོན་ཡག་པོ་ཅིག་ཡིན་འདྲ་ཉར་ཡོད་མ་རེད་ར། ཨོ་དེ་གི་དེ། ཨ་ནི་ཡང་རང་ཅག་སྒོ་ནས་སྒོ་ནས་ལབ་ཀྱི། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ཅག་དང་ཅོ་ཅོ་གཉིས་ཀ་ལ་ཐུགས་རྗེ་ཆེ་གནང་། དཔེ་མ་སྲིད་ཀྱི་དགའ་བྱུང་། ང་དེ་འདྲའི་ཕོན་ཉོ་གོ་དེ་འདྲ་བསམ་ཁོ་རང་མ་སི་ར། དེ་ག་ལ་ངེད་ཀྱི་ཨའི་ཕོན་15་འདི་སི་པེ་སི་ཉུང་བ་རེད། ང་ཕོན་དེ་ཏིས་ཅིག་བི་ཌིའོ་བཟོས་ན་ར་ང་ཀོ་ལི་ཊི་1000་ཨེ་འདྲ་གི་སྒང་ལ་ར་ཀོ་ལི་ཊི་སྒང་ལ་སེབ་བྱེད་རག་གི་མི་འདུག་ར། ཀོ་ལི་ཊི་ཡག་ཤོས་སྒང་ལ་སེབ་བྱེད་རག་གི་མི་འདུག་ར། ག་ཅི་ན་སི་པེ་སི་ལམ་སང་ཕུལ་ཨེ་འདྲ་ལབ་ཀྱི་འདུག་ར། ཨ་ནི་ལམ་སང་ཁོ་རང་བི་ཌིའོ་བི་ག་རེ་ལབ་དགོས་རེད་ད་ཅིག་མཚམས་མཚམས་མགྱོགས་པོ་མགྱོགས་པོ་སྒང་ལ་བཟོ་དགོས་ཀྱི་འདུག་བི་ཌིའོ་ཨེ་འདྲ་ཡ། མེན་མེན་དེ་ཚོ་ཡང་མཚམས་མཚམས་ཌི་ལིཊ་བཏང་དགོས་ཀྱི་འདུག་དཔེ་འདི་འདུག་ར། ཨ་ནི་ཅོ་ཅོ་དེ་གའི་ངའི་ཁྱོ་ག་དེ་གི་ཉོ་གི་མ་ཡིན་ལབ་དུས་སྐབས་སུ་ད་ངས་ང་ལ་ཉོ་ག་མ་རེད་ལབ་ནི་དེ་ང་ལ་ཉོ་ཡིན། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ངའི་ཧས་བེན་གྱིས་ཐུགས་རྗེ་ཆེ་ལན་ཞུ་གི་རེད་ཁྱེད་ཚོ་ཚང་མ་ལ། ཨ་ནི་ངའི་བི་ཌིའོ་ལྟ་མཁན་དེ་ཚོ་ཡང་ང་ལ་རྔན་པ་སྤྲད་མཁན་དེ་ཚོ་ཚང་མ་ལ་ཐུགས་རྗེ་ཆེ་གནང་། ཡིན་གཅིག་མིན་གཅིག་རྔན་པ་དགོས་ཡི་ལབ་དགོས་མ་རེད་ད། ང་ཚོ་གི་ང་ཚོའི་བི་ཌིའོ་ལྟ་བ་ཙམ་གྱིས་ལྟ་མཁན་དེ་ཚོ་ལ་དཔེ་མ་སྲིད་ཀྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ར། ཐུགས་རྗེ་གནང་ལ། ཡ་ཡ། ཨ་ནི་ངའི་ཧས་བེན་གྱི་བི་ཌིའོ་དེ་ངེད་ཀྱི་དེ་ལ་བཞག་འོ་ར། ངའི་ཧས་བེན་སྙིང་རྗེ་ད་ལྟ་ལས་ཀ་འགྲོ་བྱས་རྩེད་སྤྲོ་འགྲོ་དང་འདྲ་བཟོས་བསྡད་ཤག་ངེད་ཀྱི་བི་ཌིའོ་རི་ཀོཌ་བྱས་ཡོད་ད་ར། བེད་ལག་པ་གི་ནོར་ནས་ཌི་ལིཊ་ཤོར་ཟེར་ར། ཡ་ཡ། འོ་ཚང་མ་ལོ་ལ་ཞོགས་པ་བདེ་ལེགས། ཨ་ནི་ད་ཡུན་རིང་པོ་ཞིག་ལ་ངས་བི་ཌིའོ་བཟོ་དགོས་རྒྱུ་མཚན་ག་རེ་ཡིན་ལབ་ན། ཨ་ནི་ཨ་ཅོ་བསམ་གཏན་ལགས་ཨ་ནི་ཁོ་རང་སུད་སི་ནས་རེད་ཤག་བསམ་གཏན་རྒྱ་མཚོ་རེད་ཤག་ཅོ་བསམ་གཏན་ལགས་ནི་ད་ཨ་ཁུ་འདྲ་བོ་རེད་ཤག་ཁོ་རང་གིས་ཨ་ནི་སྐྱེ་དམན་ལ་སྙིང་རྗེ་རྔན་པ་སྤྲད་ལབ་ནས་ཨ་ནི་iPhone Pro Max 16 Pro Max ཉོ་ལབ་ནས་ཁོ་རང་གིས་རྔན་པ་འདྲ་བོ་ཞིག་བཏང་རེད་ཤག་ར། བྱས་ཙང་ག་ཨ་ནི་ཐུགས་རྗེ་ཆེ་ལབ་ཡིན། ངེད་ཀྱི་YouTube channel འདི་ད་ལོ་གཅིག་གེབ་འདྲ་བོ་ཆགས་ཡོད་རེད་ཡོ། ད་འདི་རྒྱུ་མཚན་མང་པོ་ཞིག་རེད་ད། ད་འདི་ཚོ་པུ་ར་རྙོག་དྲ་ཚང་མ་བཏོན་མ་ད་ཆོ་མི་འདུག་བྱས་ཙང་ཨ་ནི་སྐྱེ་དམན་བི་ཌིའོ་ནང་ངས་བླུག་གི་ཡོད། ཨ་ནི་མེན་ད་ང་རང་ག་ཞུ་བ་བསམ་སོང་ན་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཅོ་བསམ་གཏན་ལགས་དངོས་གནས་ང་ཚོ་ལས་ཀ་འདི་ལ་ལྟ་ནས་དངོས་གནས་ང་ཚོ་ལ་སྣང་བ་འགྲོ་ནས་ཨ་ནི་ང་ཚོ་གི་ད་གང་ཐུབ་ཐུབ་ག་ལ་འོར་ད། ཁྱེད་རང་ཚོ་ལ་ད་དངོས་གནས་སྐྱིད་པོ་འདྲ་བོ་བཟོས་ཡོད་ས་རེད་རོ་ཡ། ཨ་ནི་འདི་རྔན་པ་སྤྲད་སྟངས་འདྲ་བོ་མཐོང་ན། བྱས་ཙང་ཨ་ནི་ང་ཚོ་ཕྱིས་སུ་ཡང་ཨ་ནི་ང་རང་ཚོ་ད་ག་རང་འབད་བརྩོན་བྱེད་མཁན་གང་ཐུབ་ཐུབ་མི་ལ་སྣང་བ་སྐྱིད་པོ་བཟོ་ཡ་དང་ག་རེ་ཡིན་ན་རོ། ཨ་ནི་ཐུགས་རྗེ་ཆེ་ཅོ་བསམ་གཏན་ལགས། ད་ང་ལས་ཀ་འདྲ་བོ་ཞིག་རེད། ད་ཡང་ལས་ཀ་སྟོན་ག་བྱས་ན་ཡང་འགྲིག་མ་རེད་ཡང་། ཨ་ནི་ཁྱེད་ལ་སྐད་ཤིག་ཤིག་ཅིག་གོ་ཨ་ནི་ངའི་སྐྱེ་དམན་མཉམ་སྐད་བཤད་རོགས་བྱེད་ད་ཁྱེད་རྣམ་པ།